བཀྲ་ཤིས་བདེ་ལེགས། ང་ཀརྨ་བློ་གྲོས་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རེས་ངེད་ཀྱིས་བི་ལོག་ཅིག་བཟོ་དགོས་བསམ་ཟེར་བ། བི་ལོག་འདི་ནང་ལ་ཡ་ད་རེས་དྲི་བ་དྲིས་ལན་ཁ་ཤས་བྱས་ཡིན། ཨ་ནི་སྤྱིར་བཏང་གི་དང་པོ་མ་བྱས་གོང་ལ་ཡ་ངེད་ཀྱིས་ད་རེས་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་དེ་1000་བརྒལ་ནས་ད་ཧབ་ཏ་གཉིས་འགྲོ་སོང་། འདི་གི་སབ་སི་ཀ་རའི་བར་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་ང་དྲི་བ་གཙོ་བོ་དྲི་བ་ག་རེ་ཡིན་ལབ་ན། ད་མི་མང་གི་བསམ་ཚུལ་རེད་བ། ད་མི་མང་གི་བསམ་ཚུལ་ལ་ཨ་ནི་སྲིད་སྐྱོང་ལ་ཡ་གཅིག་ལོ་10་རིང་ག་ཕྱག་ལས་ག་འདྲས་གནང་ཡོད་པ་དང་། ཨ་ནི་ཕྱག་ལས་གནང་དུས་ག་འདྲས་ག་འདྲས་བྱུང་ཡོད་མེད་སྐོར་དང་། འོ་འདི་འདྲའི་སྒང་ལ་དྲི་བ་དྲིས་ལན་ཁ་ཤས་ཤིག་ཡོད། མི་མང་གི་བསམ་ཚུལ་རང་ཡིན། མི་མང་བསམ་ཚུལ་ངས་དྲི་བ་དེ་ན་བདུན་བརྒྱད་ཅིག་ཡོད་རེད་བ། དྲི་བ་བདུན་བརྒྱད་ཅིག་ཡོད། ཨ་ནི་དྲི་བ་དེ་བདུན་བརྒྱད་དེ་རེད་བ། མི་མང་བསམ་ཚུལ་རེད། ང་རང་བསམ་ཚུལ་དེ་ལ་ལན་འདེབས་རྒྱག་དགོས་བསམ་ཟེར་བ། དེ་འདྲས་ཅིག་ཨ་ནི་བྱས་ཡིན། ཨ་ནི་ཚང་མ་ལ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་དྲི་བ་དེ་ཚང་མ་ལ་སྲིད་སྐྱོང་ལ་བསྐོས་བཞག་རྒྱུ་དྲི་བ་རེད། ཨ་ནི་ངས་དྲི་བ་རེ་རེ་བྱས་ནས་ངས་ལན་རྒྱག་ཐུབ་པ་བྱེད་ཀྱི་ཡིན། དྲི་བ་ད་དུང་གཉིས་ཟ་ཟ་དེ་ག་ཤོག་མི་འདུག་རྐང་གཉིས་རླུང་བུ་ཁྱི་ཟ་འདུག་ས་ག་ཟ་དེ་འདུག་ལ། འདི་ན་དྲི་བ། དེ་གཉིས་འདུག་འོ་དེ་གཉིས་གཉིས་ཚང་མི་འདུག་གསུམ་འདུག་འོ་དེ་ལྔ་མ་ཞིག་འདུག་དྲི་བ་བརྒྱད་ཡོད་རེད། ཀྲོ་ཀྲོ། དྲི་བ་བརྒྱད། འདི་ནི་དྲི་བ་བརྒྱད་ནང་ནས་ཨ་ནི་ལན་འདེབས་ཞུ་ཡས་ཡིན། བསམ་ཚུལ་ད་དེ་བསམ་ཚུལ་རང་རེད་བ། ཨ་ནི་ཚང་མ་ལོ་ཡང་ཐུགས་སྤྲོ་བའི་རེ་བ་ཡོད། འོ་ད་དྲི་བ་དང་པོ་དེ་ངས་དེ་ནས་གླེང་གི་ཡིན་རེད་བ། དྲི་བ་དང་པོ་དེ། འོ་དེ་རླུང་བུ་འཁྱིག་འདུག་འདི་བྱས་ནས་ཨ་ནི། འོ་ད་དེ་སྲིད་སྐྱོང་ཁོ་རང་བཞུགས་པའི་སྐབས་དེ་རེད། ད་ལྟ་སྲིད་སྐྱོང་དངོས་སུ་བཞུགས་མཁན་ད་ལྟ་བློ་བཟང་སེང་གེ་ལགས་ཁོ་རང་གི་སྐོར་ལ་དྲི་བ་རེད་དེ་ཚང་མ། ཨ་ནི། དྲི་བ་དང་པོ་འདི་འོ་མ་ལ་ཕེབས་མོ། འོ། ད་འདི་རེད་ཤག་དྲི་བ་དང་པོ་འདི་ལོ་10་རིང་ལ་ཨ་ནི་ཕྱག་ལས་ག་འདྲས་བྱུང་ཡོད་དམ། ཨ་ནི་ད་ལོ་སྲིད་སྐྱོང་གི་ལོ་10། ད་ད་ལྟའི་སྤྱི་ཟླ་ལྔ་པ་ནང་ལོ་10་ད་ཚར་འགྲོ་གི་རེད། འདི་ག་ལ་ལོ་10་གི་ཕྱག་ལས་གནང་བའི་སྐོར་དུ་ཕྱག་ལས་ག་འདྲས་བྱུང་ཡོད་དམ་གསུངས་ཤག་ད་འདི་ལོ་10་གི་ཕྱག་ལས་འདི་གཅིག་བྱས་ན་ལོ་10་འདི་དཔེ་ལོ་ཉུང་ཉུང་རེད་བ། ལོ་10་ཟེར་དེ། ཡང་གཅིག་བྱས་ན་ཡང་ལོ་10་འདི་ལོ་དཔེ་མང་པོ་རེད་བ། ད་འདི་གི་ཟེར་དུས་ཕྱག་ལས། ད་སྲིད་སྐྱོང་ཁོང་གི་ཕྱག་ལས་ལོ་10་རིང་ག་ཕྱག་ལས་གནང་རྒྱུ་དེ་ངེད་ཀྱི་ཕྱག་ལས་ཧ་ལས་ཡག་པོ་ཅིག་གནང་འདུག་བསམ་གྱི་འདུག་རེད་བ། དེ་གང་ཡིན་ཟེར་ན། ད་ང་ཚོ་དངོས་སུ་མཇལ་ཡོད་པ་དེ་ང་རང་ཚོ་ད་རྡ་རམ་ས་ལ་དེ་ང་རང་ཚོ་བཙན་བྱོལ་གཞུང་གི་ད་དངོས་གནས་ཀྱི་ད་གཙུག་བསྟེན་ས་དེ་ད་ང་ཚོ་ད་རྡ་རམ་ས་ལ་དེ་ཆགས་བསྡད་ཡོད་རེད། རྡ་རམ་ས་ལ་དེ་ནང་ནས་ང་ཚོའི་གི་ད་གོ་ཝར་མེན་ཊི་ཨོ་ཕིས་ཟེར་དགོས་ར། གཞུང་གི་ལས་ཁུངས་ཁག་དེ་གངས་ཅན་སྐུ་ཞབས་ཆགས་བསྡད་ཡོད་རེད། དེ་གངས་ཅན་སྐུ་ཞབས་དེ་སྔོན་མ་ང་ཚོ་1959་དུས་ལོ་ནས་མར་རྒྱ་གར་ལ་བཙན་བྱོལ་ཕེབས་པའི་སྐབས་དུ་ཨ་ནི་འཚོ་བ་ད་ང་ཚོ་ལོ་50་ནང་ལ་ཡ་གངས་ཅན་སྐུ་ཞབས་དེ་ག་འདྲས་བྱས་ཡོད་པ་དང་། ད་ད་ལྟ་སྲིད་སྐྱོང་ཕེབས་ནས་ལོ་10་ནང་ལ་གངས་ཅན་སྐུ་ཞབས་དེ་ག་འདྲས་ཆགས་ཡོད་པ་དེ་ད་ང་ཚོ་དངོས་སུ་མཇལ་ཡོད་རེད་བ། འདི་འདྲས་བྱས་ཏེ་དངོས་གནས་ཀྱི་ཕྱག་ལས་དེ་ཡག་པོ་ཅིག་གྲུབ་འབྲས་ཡག་པོ་རེད་བསམ་གྱི་འདུག་རེད་བ། ད་འདི་གྲུབ་འབྲས་གཅིག་རེད་བ། ད་གྲུབ་འབྲས་མང་པོ་ཡོད་རེད་བ་ད། ཨ་ནི་ག་རེ་ཟེར་དགོས་རེད། ད་ངས་ཀྱིས་ལོ་50་ནང་ལ་བྱས་ཡོད་མ་རེད་དེ་ཞུ་གི་མེད་རེད་བ། ག་རེ་ཟེར་ན་ལོ་50་ནང་ལོགས་ལ་ཡ་དེའི་སྐབས་དུ་ཡ་ང་ཚོ་སྐབས་དང་དུས་སྐད་བཤད་དགོས་རེད་བ། དེའི་སྐབས་དུ་ང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡ་སླེབས་ཚར་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ལ་ཡ་ཅིག་རྒྱབ་སྐྱོར་པ་དེ་འདྲའི་ཞེ་དྲག་མེད་རེད་བ། དེ་སླེབས་ཚར་སྐབས་དུ་སུས་ནས་རྒྱབ་སྐྱོར་ཞེ་དྲག་ཉུང་ཉུང་རེད། རྒྱབ་སྐྱོར་ཚང་མ་གསར་པ་འགོ་བཙུགས་བྱས་ན་གོང་ས་མཆོག་དཀའ་ལས་དེ་འདྲའི་བསྐྱོན་ནས་ཨ་ནི་ལོ་50་ནང་ལ་ཕྱག་ལས་མང་པོ་གནང་ནས་ཨ་ནི་ད་ལྟ་ང་ཚོ་ཡར་རྒྱས་དེ་འདྲའི་བཏང་ཡོད་རེད་བ། དེའི་སྐབས་དུ་ལ་ཡང་ང་ཚོ་སྦྱིན་བདག་དང་དེ་འདྲའི་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ད་ཕྱིས་སུ་ཡར་རྒྱས་འགྲོ་ཕྱི་རྒྱལ་ཁག་ད་ཅིག་གི་འཛམ་བུ་གླིང་ཕྱི་རྒྱལ་མི་མང་པོ་གིས་ཨ་ནི་བོད་པའི་དོ་སྣང་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དེ་ནི་བོད་ག་ཅིག་དོ་སྣང་ཆེན་པོ་མང་པོ་བྱུང་། དེ་ཨ་ནི་ག་རེ་ཟེར་དགོས་རེད། དེའི་བཀའ་དྲིན་གྱིས་དེ་ནི་ཨ་ནི་སྦྱིན་བདག་དང་སློབ་སྦྱོང་ད་མི་གཞུང་ཆེན་པོ་དེ་འདྲ་མང་པོ་གིས་ཨ་ནི་ཕྱག་རོགས་མཉམ་འབྲེལ་བྱས། དེ་མཉམ་དུ་ལ་ཨ་ནི་སྲིད་སྐྱོང་ཁོ་རང་རང་གིས་དཀའ་ལས་ཧ་ལས་པའི་གི་རྒྱབ་པ་དེ་གི་འབྲས་བུ་བཟང་པོ་ཅིག་སྨིན་རེད་བསམ་གྱི་འདུག་ར། དེ་འདྲའི་ཞུ་འདོད་བྱུང་སོང་། ཁ་སང་ངས་འདི་གངས་ཅན་སྐུ་ཞབས་ཀྱི་དེ་འདྲ་དེ་གློག་བརྙན་ཅིག་འདུག་བརྙན་འཕྲིན་ཞིག་དེ་འདྲས་བཟོས་ཤིག་དེ་ངས་ཆེར་མ་འདི་བྱེད་དུས་འདི་ནང་ལ་ཡང་ག་རེ་ཟེར་དགོས་རེད། མཆན་རྒྱག་མཁན་དེ་འདྲས་འདུག་ཁ་ཤས་སྙིང་རྗེ་བ་མ་ནས་དཔེ་མང་པོ་ད་དེ་འདྲས་ལས་མ་ཐག་དེ་འདྲས་འདུག་བ། ཁ་ཤས་ཨ་ནི་མཆན་རྒྱག་དུས་ཙམ་པ་ནས་ཨ་ནི་འདི་ང་ཚོའི་དམིགས་ཡུལ་མ་རེད་ཟེར་འདྲ་བོ། ང་ཚོའི་དམིགས་ཡུལ་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་རོགས་ད་དེ་ཚོ་འདྲ་འདྲ་རོགས་བཤད་མཁན་དེ་འདྲ་དེ་ཚོ་བློ་ཕམ་པ་རེད། ད་འདི་ག་ང་དྲི་བ་འདི་ཚོ་ལན་ཞེ་དྲག་རྒྱག་མཁན་གྲོགས་མི་འདུག་སེམས་པ་སྐྱོ་བོ་སྐད་ཆ་རེད་ཤག་ད་འདི་འདྲས་ག་རེ་བ་ང་ཚོ་བོད་པ་ཤ་ཁྲག་གཅིག་པ་དངོས་གནས་བྱས་ན་100%་ནས་100་ཁོ་རང་ང་ཚོ་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་བྱེད་དགོས་དུས་ཚོད་ཆགས་བསྡད་ཡོད་རེད་བ། ཡིན་ནའི་ཡང་ད་ཅིག་མི་རེ་ཟུང་དེ་འདྲས་ག་དུས་ཡོད་ནས་ཅིག་བོད་བསྟན་པ་ལ་ཡ་ཅིག་མ་འགྲིག་པ་དེ་འདྲས་བྱེད་མཁན་མང་པོ་ཡོང་གི་རེད། ད་དྲི་བ་མང་པོ་ལན་མང་པོ་རྒྱག་མེད་ལས་དབང་འདི་ཕྱིན། ད་དྲི་བ་མང་པོ་མང་པོ་རེད། དུས་ཚོད་མང་པོ་འགོར་ས་རེད། ད་དྲི་བ་གཉིས་པ་འདི། དྲི་བ་གཉིས་པ་འདི། གོང་ས་མཆོག་ཐུགས་དགྱེས་པོ་བྱུང་ཡོད་དམ། ཕྱག་ལས་གནང་ད་ཕྱག་ལས་གནང་རྒྱུ་དེ། ད་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་དངོས་གནས་ཁོ་ར་ག་དུས་ནས་དགོངས་པ་ག་དུས་མཇལ་ན་པའི་ཡ་རྒྱལ་བ་རིན་པོ་ཆེ་དངོས་གནས་བཞད་མོ་བཞད་པ་དང་གཅིག་བྱས་ནས་ཕྱག་གཟིམ་ནས་ཡ་གཅིག་ཁོ་རང་གི་སེམས་པ་ལ་ཡ་གཅིག་ག་ཟེར་དགོས་རེད། གོང་ས་མཆོག་ག་དུས་ནས་སྲིད་སྐྱོང་མཇལ་དུས་སེམས་པ་ལ་བློ་བདེ་བོ་འདྲ་བྱུང་གི་འདུག་དེ་ང་ཚོ་མཇལ་འདུག་ར། དེ་ངས་ཡག་པོ་ཕྱག་ལས་ཡག་པོ་བསྒྲུབས་ཡོད་རེད་བསམ་གྱི་འདུག་འོ་འདི་ཞུ་འདོད་བྱུང་སོང་། ཐུགས་དགྱེས་པོ་བྱུང་ཡོད་རེད། ཏན་ཏན་གོང་ས་མཆོག་ཨ་ནི་ད་གསུམ་པ་དེ་དྲི་བ་གསུམ་པ་དེ་བོད་རྒྱ་འབྲེལ་མོལ་ལ་ག་རེ་གསུང་ཡས་ཡོད་དམ་གསུངས་ཤག་ད་དེ་ད་བོད་རྒྱ་འབྲེལ་མོལ་བཟོ་ཡས་དེ་འདི་རེད་བ། ད་ང་ཚོ་བོད་རྒྱ་འབྲེལ་མོལ་དེ་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་བོད་རྒྱ་འབྲེལ་མོལ་ད་དངོས་སུ་ད་དེ་རྒྱ་མིའི་མཉམ་དུ་ཡ་མཇལ་ནས་འབྲེལ་བྱས་ནས་བོད་རྒྱ་འབྲེལ་མོལ་བྱུང་ཡོད་མ་རེད། དེ་ཁག་ཡོད་མ་རེད། བྱུང་ཡོད་མ་རེད། གང་ཟེར་ན་ཁ་གཏད་དེ་རྒྱ་གུང་ཁྲན་རེད། རྒྱ་གུང་ཁྲན་ཟེར་ཡས་དེ་མི་དཔེ་བསམ་བློ་དཔེ་དེ་ད་བསམ་བློ་དེ་མ་ཟད་སྡུག་ཅག་རེད། དཔེ་མ་ཟད་ལྕགས་རུ་ཟེར་རྒྱུ་ཅིག་རེད། ད་འདི་ང་ཚོ་གཙང་མ་བཟོ་མདོག་བྱེད་དགོས། ད་འདི་དེ་འདྲས་ཅིག་མཉམ་དུ་ང་ཚོ་གཙང་མ་བཟོ་དུས་ཚོད་སླེབས་བསྡད་རེད། འདི་ཡིན་ཙང་ལས་སླ་པོ་ཡོད་མ་རེད། འདི་ཡིན་ཙང་ཨ་ནི་ཡིན་ནའི་ཕྱག་ལས་གནང་ཡོད་མ་རེད། བོད་རྒྱ་འབྲེལ་མོལ་བསྒྲུབས་ཡོད་མ་རེད་ཟེར་ན་འགྲིག་གི་ཡོད་མ་རེད། བསྒྲུབས་ཡོད་རེད། བསྒྲུབས་ཡོད་རེད། ག་རེ་བསྒྲུབས་ཡོད་རེད་ཟེར་ན། ཨ་ནི་སྲིད་སྐྱོང་གིས་ད་ལྟ་ཕྱི་རྒྱལ་ཁག་ཏུ་ཕེབས་ནས་བོད་བསྟན་པའི་སྐོར་ལ་ཡ་ཅིག་ག་དུས་ཡིན་ནས་ད་ཕྱི་རྒྱལ་ག་པར་བཅར་སོང་ན་དཔོན་པོ་སུ་འདྲ་ཞིག་ཐུག་སོང་ན་ང་ཚོ་བོད་ནང་ཡོད་རྒྱུ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་འདི་གི་དཀའ་ངལ་འདི་ཚོ་རྐྱང་རྐྱང་ཡར་ཞུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འཛམ་བུ་གླིང་ཚང་མ་ལ་ཡ་ད་བོད་ཟེར་མཁན་དེ་ག་འདྲས་ཅིག་གི་གནས་སྟངས་ཅིག་ལ་བསྡད་ཡོད་མེད་ད་ཚང་མ་གསལ་པོ་མཁྱེན་གྱི་ཡོད་རེད། ད་དེ་བཟོ་ཡ་དེ་སྲིད་སྐྱོང་ཁོ་རང་དཀའ་ལས་སྐྱོན་གྱི་འབྲས་བུ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་ཉེ་ཆར་བྱང་ཨ་རི་ལ་ཡ་ཅིག་ཨ་ནི་སྲིད་སྐྱོང་གིས་ད་ལྟ་བོད་རྩ་དོན་སྒང་ལ་ཡ་ཤོག་གུ་དེ་འདྲས་ཀྱི་བོད་དེ་ཨ་ནི་སོ་སོ་ལུང་པ་ལོག་ཟིན་པ་དང་དེ་འདྲས་སྒང་ལ་ཡ་ཨ་ནི་ཨ་རི་གཞུང་གིས་དེ་འདྲས་མཚན་རྟགས་བསྐྱོན་དེ་འདྲས་ཐག་གཅོད་བྱས་དེ་ཚོ་ངེད་ཀྱིས་བོད་རྒྱ་འབྲེལ་མོལ་གྱི་ཐད་ཀར་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་མ་རེད། དེ་ནི་ལྐོག་ནས་བཤད་ན་འདི་གི་ཨ་ནི་བརྡབ་གསིག་འདི་རྒྱ་མི་ལ་ཤུགས་ཆེན་པོ་ཞིག་སླེབས་འོང་དུས་རྒྱ་མི་གིས་ཏན་ཏན་འདི་ག་ལ་ཡ་བོད་ཀྱི་སྐོར་ལ་སྐད་ཆ་ཅིག་བཤད་དུས་ཚོད་ཅིག་ད་གང་མགྱོགས་ཤིག་སླེབས་ཀྱི་རེད་བསམ་གྱི་འདུག་འདི་ཁོ་རང་གི་བོད་རྒྱ་འབྲེལ་མོལ་གྱི་ཕྱག་ལས་གནང་རེད་བསམ་གྱི་འདུག་ངས་འདི་འབྲེལ་བ་ཡོད་རེད་བསམ་གྱི་འདུག་ར། འདི་ཞུ་འདོད་བྱུང་སོང་ར། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས་ཕྱག་ལས་གནང་བའི་སྐབས་སུ་ཟེར་བ། ཨ་ནི་སྐུ་ངལ་མང་པོ་འཕྲད་ཡོད་དམ། ད་འདི་རེད་བ། ད་ཕྱག་ལས་གནང་བའི་སྐབས་སུ་སྲིད་སྐྱོང་ལགས་ཀྱིས་ཕྱག་ལས་དངོས་གནས་བྱས་ན་ཕྱག་ལས་ཧ་ལས་ཡག་པོ་གནང་ཡོད་རེད། དངོས་གནས་དྲང་པོ་ད་བོད་བསྟན་པའི་སྐོར་ལ་ཡ་སློབ་སྦྱོང་སློབ་གྲྭ་ཁག་གཞིས་ཆགས་ཁག་ཨ་ནི་འཚོ་བ་ཨ་ནི་ག་རེ་ཟེར་དགོས་རེད། དངུལ་དཔལ་འབྱོར་ཡར་རྒྱས་ཨ་ནི་ཅིག་ག་རེ་ཟེར་འཕྲོད་བསྟེན་ཡར་རྒྱས་མང་པོ་བཏང་ཡོད་རེད། དངོས་གནས་ཁོ་རང་ཧ་ལས་བཏང་ཡོད་རེད། སྔོན་མ་རྩིས་གཞི་ཧ་ལས་པའི་ད་ལྟ་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་དགོས་རེད་རེད་བ། ཡིན་ནའི་ད་སྐྱོན་ཟིན་མེད་དེ་སྐྱོན་ཟིན་ཟིན་པ་རེད་བ། ཆུང་ཆུང་ཅིག་ང་ཚོ་འདི་བ་ལ་མི་ཚང་མ་ལ་མི་1000་ལ་ཁ་ལག་སྤྲད་ཡོད་རེད་དེ། མི་གཅིག་ལ་ཁ་ལག་ཁོ་རང་རྗེས་ལུས་ཐེབས་ཁོ་རང་ཡོང་མ་འདུག་ལྷག་ནས་ཁོ་རང་ཁ་ལག་རག་ཡོད་མ་རེད་དེ། ཨ་ནི་ཁོ་ལ་ཁ་ལག་སྤྲད་མི་འདུག་ལབ་ནས་ད་ཁོ་ལ་ཡ་ཅིག་མི་1000་གི་ཁ་ལག་རག་པ་དེ་མ་ཤེས་པ་ཅིག་ལ་མི་གཅིག་དེ་ཁ་ལག་རག་མི་འདུག་ཟེར་ཨ་ནི་བོད་གཞུང་གིས་བྱེད་མི་འདུག་ཟེར་རོ། དེ་འདྲའི་འདྲ་བོ་བསམ་བློ་བཏང་མཁན་དེ་འདྲའི་སླེབས་དུས་དེ་ང་ཚོ་ཐོ་སྐྱོ་བོ་ཆགས་ཀྱི་ཡོད་རེད། དེ་གི་ཨ་ནི་ཅིག་སྲིད་སྐྱོང་ཁོ་རང་ཕྱག་ལས་གནང་བའི་སྐབས་དུ་ལ་ཡ་མི་ང་ཚོ་རྒྱ་མི་གུང་ཁྲན་གྱིས་མ་བྱས་པ་དེ་འདྲ་ཨ་ནི་བོད་པའི་གི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་དེ་ཚོ་གིས་ཨ་ནི་ཚུར་སྐྱོན་བརྗོད་བྱས་ནས་དེ་འདྲ་བྱེད་མཁན་དེ་འདྲ་བྱུང་དུས་ཨ་ནི་སྲིད་སྐྱོང་ལ་དཔེ་མི་སྲིད་བློ་ཕམ་པའི་དེ་འདྲ་བྱུང་གི་ཡོད་རེད། ད་དེ་མ་ཞུས་ན་ཁྱེད་ཕན་ཐོགས་ཡོད་མ་རེད་མ་གཏོགས་སྲིད་སྐྱོང་ལ་དཀའ་ངལ་དེ་འདྲ་བྱུང་ཡོད་རེད། དེ་ངས་གསལ་པོ་ཞུ་ཆོག་ར། འདི་ཡིན་དྲི་བ་དེ། ད་དེ་ནས་དྲི་བ། འོ། ད་དེ་མ་འོངས་པའི་སྲིད་སྐྱོང་ལ་ལམ་སྟོན་གང་ཡོད་དམ། ད་མ་འོངས་པའི་སྲིད་སྐྱོང་ལ་ལམ་སྟོན་གང་ཡོད་དམ་དེ་གསུངས་བཞག་འདུག་ད་དེ་ད་མ་འོངས་པའི་སྲིད་སྐྱོང་ལ་ལམ་སྟོན། ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མ་འོངས་པ་སྲིད་སྐྱོང་སུ་ཡར་བཞེངས་མཁན་ཕེབས་ཀྱི་ཡོད་ན་དེ། ད་གལ་ཆེན་དོན་ཆེན་སོ་སོའི་གི་དོ་བདག་སྒེར་སོ་སོ་གི་དོན་དག་སྒྲུབ་པའི་དོན་དག་ལ་སྤྱི་ལ་དེ་ནས་བསྟན་པ་བཤིག་དང་དེ་འདྲ་བྱས་ན་ནི་ང་ཚོ་སྤྱི་ཡོངས་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་རེད་བ། དེ་ད་ཞུ་མི་དགོས་པ་རེད། ཨ་ནི་ད་ལྟ་སྲིད་སྐྱོང་གསར་པ་སུ་བཞེངས་ཀྱི་ཡོད་ན། ཨ་ནི་ཆོལ་ཁ་གསུམ་གྱི་གཅིག་སྒྲིལ་སྒང་ལ་ཡ་དགོངས་པ་རྒྱ་ཆེན་པོ་ཞུ་བཞེས་དགོས་རེད། ཨ་ནི་བོད་རྒྱ་འབྲེལ་མོལ་ད་སྲིད་སྐྱོང་གི་ཕྱག་ལས་གནང་ཚར་རྒྱུ་དེ་ཚོ་ནི་ཧ་ལས་པའི་ད་གང་ཅི་སྐུ་ཞབས་ནས་ཁྲག་ཁྲག་བཟོས་ཤག་རེད། གཞུང་དེ་ཚོ་ནང་ལོགས་ལས་ཁུངས་ནང་ལོགས་ལ་ཡ་དེ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་གི་བཞུགས་ས་ད་སློབ་གྲྭ་ད་གཞིས་ཆགས་འཕྲོད་བསྟེན་ཧ་ལས་པའི་ཡར་རྒྱས་ཞེ་པོ་བཏང་ཚར་རེད། ད་དེ་ག་ལ་ཅིག་གཞིས་ཆགས་ཁག་ལ་ཡ་ཅིག་ཐང་ག་ད་ག་རེ་ཐོག་ནས་རྩེད་མོ་རྩེ་ས་ད་ཚང་མ་ཐོག་ནས་ཡར་རྒྱས་ཆེན་པོ་བཏང་ཡ་རེད། དངུལ་ཐོག་ནས་ཧ་ལས་པའི་ཡར་རྒྱས་འགྲོ་ཚར་རེད། ད་རྩེ་གལ་ཆེ་ཤོས་ད་ཤེས་གལ་ཆེ་ཤོས་ག་ལ་ད་བོད་རྒྱ་འབྲེལ་མོལ། ད་ལྟར་མ་འོངས་པ་སྲིད་སྐྱོང་ལ་བོད་རྒྱ་འབྲེལ་མོལ་དེའི་སྐབས་ལ་ད་གལ་ཆེ་ཤོས་དགོངས་པ་རྒྱག་འདོད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ཡ་ཅིག་ད་ག་ཚོད་སྲིད་སྐྱོང་2016གི་སྲིད་སྐྱོང་བཞག་ཡོད་སྐོར་དུ་དེ་ནི་ཟང་ཟིང་མང་པོ་བྱུང་ཡོད་རེད། ད་དེ་ཚོ་ཨ་ནི་གཅིག་སྒྲིལ་གྱི་ད་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་པའི་ ཆོལ་ཁ་གསུམ་གཅིག་སྒྲིལ་སྒང་ལ་ཁྲིད་ཐུབ་ཡས་ད་དེ་ཚོ་གཅིག་བྱས། ཨ་ནི་བོད་རྩ་དོན་སྒང་ལ་ཡ་ཅིག་ད་བོད་རྒྱ་འབྲེལ་མོལ་སྒང་ལ་ཧ་ལས་པའི་གལ་ཆེན་པོ་ད་དུས་ཚོད་དེ་ཆགས་བསྡད་ཡོད་རེད། གོ་སྐབས་ཡིན་ན་མང་ཡོད་རེད། ད་རེས་སྲིད་སྐྱོང་གསར་པ་སུ་བཞེངས་ཀྱི་ཡོད་ན་ད་སློབ་གྲྭ་དེ་ཚོ་སྒང་ལ་ཞེ་དྲག་གི་དེ་ལས་ད་ག་རེ་ཟེར་དགོས་རེད། མང་ཆེ་འགྲོ་ཡག་པོ་གྲུབ་ཡོད་རེད། དེ་བྱས་ནས་ཨ་ནི་ད་མ་འོངས་པ་སྲིད་སྐྱོང་ལ་ཡ་ད་ནི་བོད་རྒྱ་འབྲེལ་མོལ་སྐོར་ལ་གལ་ཆེན་དོན་ཆེན་ཐོག་ནས་དེ་སྒང་ལ་ཨ་ནི་དོན་དག་ཆེན་པོ་ཞིག་སྒྲུབ་ཐུབ་བྱེད་ཀྱི་ཨ་ནི་རེ་བ་དང་སྨོན་ལམ་ཡོད་ཞུ། ད་འདི་རྗེས་ལ་དྲི་བ་འདི་ག་རེ་འདུག་ཟེར་ན། ཁྱེད་སྲིད་སྐྱོང་ལངས་དགོས་པའི་རྒྱུ་མཚན་གང་ཡིན་དམ། ད་ཁོ་རང་སྲིད་སྐྱོང་བཞེངས་དགོས་རྒྱུ་མཚན། ད་སྲིད་སྐྱོང་བཞེངས་དགོས་རྒྱུ་མཚན་འདི་ག་རེ་ཟེར་ན། ཨ་ནི་སྲིད་སྐྱོང་གི་དགོངས་གཞི་འདི་ག་རེ་འདུག་ཟེར་ན། འོ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ད་ངེད་ཀྱི་ག་རེ་ད་སྲིད་སྐྱོང་བསྡད་པའི་སྐབས་དེར་ངས་རྒྱལ་བ་རིན་པོ་ཆེ་ལ་ག་རེ་ངས་ད་ཕྱག་ལས་ཡག་པོ་ཞིག་སྒྲུབ་ཐུབ་ས་རེད་ཟེར་ན། དགོངས་གཞི་ཆེ་ཤོས་ཁོ་རང་འདི་རེད་ཤག་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་བཟོས་ཏེ། ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་བཟོས་དེ་ལས་ལྷག་ད་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ད་ཁོ་རང་ལ་ཅིག་གི་བསམ་དོན་འགྲུབ་སོང་ན་ང་ཚོ་བོད་བསྟན་པ་ཆབ་སྲིད་དེ་དོན་དག་འགྲུབ་ཐུབ་དགོས་ཀྱི་རེད་འདི་ཡོད་རེད་ད། དེ་ཡིན་ཙང་ཁོ་རང་གི་དགོངས་གཞི་གཙོ་བོ་དེ་ཁོང་རྒྱལ་བ་རིན་པོ་ཆེ་ག་དུས་ནས་རྒྱལ་བ་རིན་པོ་ཆེ་གི་ཅིག་ད་ག་རེ་ཅིག་ད་སྒྲུབ་དགོས་འདུག་ན་ཏན་ཏན་ཁོ་རང་བརྒྱ་ཆ་100ནས་100་སྒྲུབ་མཁན་མི་དེ་འདྲས་ཅིག་སྲིད་སྐྱོང་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་མ་ཎི་པདྨེ་ཧཱུྃ། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་དངོས་གནས་རེད། ད་ཧཱུྃ་མ་ཎི་པདྨེ་ཧཱུྃ། བསོད་ནམས་བསགས་ན་ད་འདི་ཚོ་དངོས་གནས་ཀྱི་སོ་སོ་ལ་འཚོ་བ་དང་ནི་བྱིན་རླབས་ཐོབ་ཀྱི་རེད། འདི་ངས་ཞུ་མི་དགོས་རེད་རེད་བ། ད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ག་རེ་བསམ་དོན་ཚང་མ་འགྲུབ་ཐུབ་ཡ་གི་ཁོ་རང་དགོངས་གཞི་ཆེ་ཤོས་འོ་འདི་རེད་ཤག་ད་དྲི་བ་འདི་ག་རེ་འདུག་ལབ་ན། ཁྱེད་ལ་སྐྱོན་བརྗོད་མང་པོ་གནང་ཡོད། དེ་ལ་ག་རེ་གསུངས་ཡོད་དམ་ཟེར། ད་ཁོང་སྲིད་སྐྱོང་ཞུ་བའི་སྐབས་དུ་ལ་ཡ་ད་ཅིག་ཕྱག་ལས་གནང་བའི་སྐབས་དུ་ང་རང་ཚོ་རྒྱ་མིའི་གི་སྐྱོན་སྟོན་གོ་ཞེ་དྲག་སྟོན་གོ་མ་རེད་ད། ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་སྤུན་ཀྱག་གིས་ད་སྐྱོན་མང་པོ་སྟོན་གོ་ད། ད་དེ་བརྒྱ་ཆ་100ནས་བརྒྱ་ཆ་99ད་མ་རེད་ད། བོད་བསྟན་པ་སྒང་ལ་ཡ་ཕན་ཐོགས་མཁན་ཕྱག་ལས་གནང་མཁན་རྐྱང་རྐྱང་རེད་རོ། བསམ་བློ་བཏང་མཁན་དགོངས་པ་བཞེས་མཁན་དེ་འདྲ་རེད། ད་རེ་ཟུང་ཡོད་རོ་བ་སྙིང་རྗེ། སོ་སོ་འཚོ་བ་སྐྱེལ་མ་ཐུབ། ཨ་ནི་དངུལ་མེད། ཨ་ནི་རྒྱ་མིའི་ག་ཤི་དངུལ་དེ་ཟ། ད་ལས་ངན་པ་དེ་འདྲས་རོ་ཞེས་སོ་སོའི་ནང་པ་སངས་རྒྱས་པའི་ཆོས་དེ་བཙོང་། སོ་སོའི་ལུང་པ་དེ་བཙོང་། དེ་འདྲས་དཔེ་ཤ་ལྟོ་པོ་ཟ་ནས་ད་འཚོ་བ་སྐྱེལ་མཁན་དེ་འདྲས་ཡོང་གི་རེད་ད་ཁ་ཤས། ད་དེ་ཚོ་ལོག་ལྟ་རེད། ད་བྱེད་མཁན་ཡོད་མ་རེད་ད་དེ་འདྲས། ད་འདི་གས་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་ལ་དཀའ་ངལ་དེ་འདྲས་བྱུང་ཡོད་རེད། དེ་བྱས་ནས་ནི་ང་རང་ཚོ་དེ་འདྲས་རེ་ཟུང་ཡོད་རེད། ད་དེ་འདྲས་ཅིག་ག་དུས་ནས་བསྟན་པ་ལ་གནོད་སྐྱེལ་མཁན་དེ་འདྲས། ད་དེ་ཚོ་དངོས་གནས་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ཨོ་ད་དེ་འདྲ་འདྲ་ཅིག་ཡིན། ཧཱུྃ་མ་ཎི་པདྨེ་ཧཱུྃ། ད་ལཱསི་དྲི་བ་འདི་ཡིན། ལཱསི་དྲི་བ་འདི། ད་ཕྱག་ལས་གནང་བའི་སྐབས་ད་དགོངས་པ་ག་འདྲས་བཞེས་ཀྱི་ཡོད་དམ། ད་སྲིད་སྐྱོང་ཕྱག་ལས་གནང་བའི་སྐབས་དུ་ལ་ད་ཡོད་རེད་བ། མི་གི་བརྡབ་གསིག་སྤྲད་མཁན་མང་པོ་ཡོད་རེད་བ། ད་ང་ཚོ་འདུག་བ། ད་ཉིན་བྱེད་ཁ་ཤས་བ་ར་ཉི་མ་རྟག་པར་ར་ཞིག་ད་ཚེ་མ་སྐྱོན་མཁན་དེ་འདྲས། དཀོན་མཆོག་གསུམ་སྐྱོན་མ་ཐོན་ནས་ཚེ་མ་སྐྱོན་མཁན། ཉི་མ་གཅིག་སྐྱོན་གཅིག་ཆེ་མ་ར་ན་སེམས་པ་མ་སྐྱིད་པ་དེ་འདྲས་མི་དེ་འདྲས་འདུག་བ། ད་དེ་ཚོ་གི་སྙིང་རྗེ་སྲིད་སྐྱོང་ལ་ཡ་ཅིག་ག་ཟེར་བ་རེད་ད། ད་སྲིད་སྐྱོང་གི་དགོངས་གཞི་དེ་ག་འདྲས་དེ་ཡང་ཡག་པོ་འདུག་ཁོང་རང་དགོངས་གཞི་དེ་ག་རེ་ཟེར་ན། ཕྱག་ལས་གནང་བའི་སྐབས་དུ་ཙམ་ད་ག་རེ་འདྲེ་ཞུས་ན་ཞུས། རྡོ་ཞུས་ན་ཞུས། ད་ག་རེ་གླུད་བཏང་ན་བཏང་། སྔགས་རྒྱག་ན་རྒྱག་ག་རེ་བྱེད་ན་བྱེད། ཁོ་རང་གི་དཔེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དེ་ཚོ་ཡང་ཉམས་ལེན་བྱས་ནས་དངོས་གནས་ཁོ་རང་སྡུག་བསྔལ་དང་དུ་བླངས་ནས་དཔེ་དེ་ཚོ་པོ་ར་ཕ་དཀོན་མཆོག་གསུམ་གྱི་དེ་ནས་ཁོའི་སེམས་པ་ལ་ཕ་མེ་ཏོག་ནང་བཞིན་ཕ་ཆོས་འདྲ་ཚང་མ་མེ་ཏོག་དང་པོ་ཅིག་ལ་ཕ་འགྱུར་ཐུབ་པ་དེ་འདྲས་ཀྱི་དགོངས་པ་བཞེས་ནས། ཨ་ནི་དཔེ་ཁོ་རང་བོད་ཀྱི་རྩ་དོན་སྒང་ལ་ཡ་ཕྱག་ལས་དངོས་གནས་ཁོ་རང་སྙིང་ཐག་པ་ནས་སེམས་པ་ཕ་རྩེ་གཅིག་ཏུ་དྲིལ་ནས་དངོས་གནས་ཁོ་རང་དགོངས་པ་དེ་འདྲའི་རྒྱ་ཆེན་པོ་བཞེས་ནས་དེ་འདྲའི་གནང་མཁན་དེ་འདྲ་རེད་ཤག་དེ་དངོས་གནས་ཁོ་རང་ནམ་རྒྱུན་གསུང་གི་འདུག་བ། དེ་དངོས་གནས་ད་གསུང་ཆོག་པ་ཞིག་འདུག་བསམ་གྱི་འདུག་འདི་ཡིན། ད་རེས་ང་ཚོ་གི་ངེད་ཀྱི་ད་རེས་གཟའ་སྤེན་པའི་གི་ད་དྲི་བ་དྲིས་ལན་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ལ་ཚང་མ་ལོ་དགོངས་འགལ་མེད་པ་ཞུ་ཡས་ཡིན། ཡང་ཁ་ཤས་ཡང་ངེད་ཀྱི་སབ་སི་ཀ་རའི་བར་གྲོགས་པོ་དེ་ཚོ་ཡང་ཁ་ཤས་ཡང་ཅིག་ག་ཟེར་དགོས་རེད། ཡང་ཅིག་དྲི་བ་དེ་ཚོ་ལ་ལན་འདེབས་དེ་ཏག་ཏག་བྱུང་མེད་ན་དགོངས་དག་ཞུ་གི་ཡིན་རོ། ཨ་ནི་སབ་སི་ཀ་རའི་བར་ཚང་མ་ངེད་ཀྱི་ང་རང་གི་ད་མི་ཚེ་གི་ཆོས་གྲོགས་ཅིག་འདུ་ཤེས་ལ་བཞག་གི་ཡོད་རོ། འདི་ཡིན་ཙང་ནེག་སི་ང་ད་ལྟ་དྲི་བ་དྲིས་ལན་དེ་འདྲས་ཡང་ད་འདོད་མང་པོ་ཡོད། ད་ལྟ་ང་ཚོ་མི་དོ་བདག་དེ་འདྲས་མཁས་པ་དེ་འདྲས་པྲོ་ཕེ་སར་དེ་འདྲས་མང་པོ་ཡོད། པྲོ་ཕེ་སར་ད་ལྟ་པྲོ་ཕེ་སར་ད་ང་ཚོ་སུ་སུ་པྲོ་ཕེ་སར་ལྷག་བསམ་ཟེར་མཁན་འདྲ་བོ། པྲོ་ཕེ་སར་ག་རེ་ཟེར་ཐུབ་བསྟན་ཐོགས་མེད་ཟེར་འདྲ་བོ། པྲོ་ཕེ་སར་མི་ལ་སྨྱོན་པ་ཟེར་མཁན་འདྲ་བོ་མང་པོ་རེད། ཁོང་ཚོའི་དོ་བདག་རེ་རེ་རེ་བྱས་ང་དེ་ནས་མར་དྲི་བ་དྲིས་ལན་ཅིག་བྱས་མུ་མཐུད་ནས་བྱེད་ཀྱི་ཡིན། ད་ད་རེས་དང་པོ་དེ་ངས་སྲིད་སྐྱོང་སྐོར་ལ་དེ་འདྲའི་དྲི་བ་དྲིས་ལན་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཡ་ངས་ཀྱི་དྲི་བ་དྲིས་ལན་དེ་ལ་ཡ་ཅིག་ག་ཟེར་དགོས་རེད། རྒྱབ་སྐྱོར་དང་ཨ་ནི་རྒྱབ་སྐྱོར་ཏན་ཏན་གནང་གི་རེད། གང་ཡིན་ཟེར་ན་ང་རང་ཚོ་བོད་མི་ཤ་ཁྲག་གཅིག་པ་ཚང་མར་བརྒྱ་ཆ་100་ནས་100་ཨ་ནི་ང་རང་ཚོ་མི་མང་བསྐོས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་རྒྱབ་སྐྱོར་ཏན་ཏན་བྱེད་ཀྱི་རེད། དེ་ངས་བརྒྱ་ཆ་100་ནས་ཡིད་ཆེས་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་སྲིད་སྐྱོང་ཁོ་རང་གིས་སྤྱི་ཟླ་5་པའི་ནང་ལ་དགོངས་པ་ཞུ་གི་ཡོད་རེད། དངོས་གནས་ཁོ་རང་ཕྱག་ལས་དེ་དངོས་གནས་ཁོ་རང་ཕུན་སུམ་ཚོགས་པ། ཨ་ནི་མར་དགོངས་པ་ཞུ་དུས་དཔེ་ད་བཀྲ་ཤིས་དོན་གྲུབ་པ་བྱས་ནས་མར་ཕེབས་ཀྱི་ཡོད་རེད། ལས་ཀ་དང་ཆ་ཚང་བ་ད་ད་ལྟ་ཁ་ཚིག་ཉེ་ཆར་གསུངས་ཚར་སོང་། ཨ་ནི་ཕྱག་ལས་སྲིད་སྐྱོང་སུ་ཕེབས་སོང་ན་ཕུལ་ཆོག་ཆོག་ཡོད། བཞུགས་ཁྲི་དང་ཚང་མ་ད་ལྟ་ད་སྲིད་དང་ཚང་མ་སྤྲད་ཆོག་ཆོག་ཡོད། དེ་འདྲས་གསུངས་སོང་། དངོས་གནས་ཁོ་རང་དཔེ་མི་སྲིད་ཡག་པོ་རེད། དྲང་པོ་བཤད་གཞན་དག་སྲིད་སྐྱོང་དེ་འདྲས་ད་ལྟ་ཕྱི་རྒྱལ་ཁག་གི་དཔོན་པོ་དེ་ཚོ་སྲིད་སྐྱོང་མར་བརྗེ་ལེན་བྱེད་དུས་དཀའ་ངལ་མང་པོ་འདུག་བ། ཅིག་ད་སྤྲད་མཁན་མར་ཕར་སྤྲད་མཁན་མར་འགྲོ་རྙོག་དྲ་མང་པོ་བཟོས་དེ་འདྲས་བྱེད་མཁན་མང་པོ་འདུག་བ། དེ་འདྲས་མེད་པ་ཁོ་རང་གི་དངོས་གནས་དཔེ་མི་སྲིད་བཟང་པོ་འདུག་ནས་དེ་འདྲས་བྱས་ནས་ད་གྲ་སྒྲིག་རེད་ཤག་ཨ་ནི་ད་ད་ལྟ་ད་མ་འོངས་པ་སྲིད་སྐྱོང་ད་ཧ་ལམ་སྤེན་པ་ཚེ་རིང་ལགས་ད་བརྒྱ་ཆ་100་ནས་100་ར་བོ་ད་ཁོ་རང་ཐོབ་ཀྱི་ཡོད་ས་རེད། ཨ་ནི་ངེད་ཀྱིས་ཁོ་རང་ལ་ཡ་ད་མ་འོངས་པའི་སྲིད་སྐྱོང་གཉིས་པ། ད་སྲིད་སྐྱོང་དང་པོ་བློ་བཟང་སེང་གེ་ལགས་རེད། ཁོ་རང་བོད་ཀྱི་རྒྱལ་རབས་ནང་ད་ལོ་རྒྱུས་ནང་བསྡད་ཀྱི་རྒྱུ་དེ་ཆགས་ཚར་རེད། དེ་ཡིན་ཙང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ད་ལྟ་སྐུ་པར་སྐོར་ལ་ཡ་དཀའ་ངལ་མང་པོ་བྱུང་སོང་རེད་བ། ད་འདི་དངོས་གནས་བྱས་ན་ང་ཚོ་བོད་པ་ཤ་ཁྲག་པ་དེ་འདྲས་ཀྱི་བཀའ་མོལ་དེ་འདྲས་གསུང་ཡས་དེ་དེ་བློ་ཕམ་པོ་དང་སེམས་སྐྱོ་བའི་ཡིད་སྐྱོ་བའི་རེད། ག་ཟེར་ན་ང་ཚོ་བོད་པའི་གི་བོད་ཀྱི་སྲིད་སྐྱོང་དང་པོ་དེ་ང་ཚོ་སྐུ་པར་ཡར་སྒྲོན་ཆོག་རེད། སྒྲོན་མི་ཆོག་གང་མ་རེད། དེ་སྒྲོན་བ་ལ་རྣམ་དཔྱོད་ཐབས་སྐྱོ་བོ་དེ་འདྲས་བེད་སྤྱོད་ལོག་པ་དེ་འདྲས་བཏང་ནས་ཨ་ནི་དེ་འདྲས་ཀྱི་ཐབས་སྐྱོ་བོ་དེ་འདྲས་བཀའ་མོལ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་འོ་ད་ག་ལ་གོ་རེད། ཨ་ནི་མ་འགྲིག་པ་དེ་འདྲ་བྱུང་ན་དགོངས་དག་ཞུ་གི་ཡིན་རོ། ཚང་མ་བོད་རྒྱལ་ལོ།